གྲོས་ཚོགས་ལ་དབུ་སྐོར་བཏང་ཡིན་གནས་སྟངས་ཆགས་འདུག་ཨ་རི་མི་ནི་སོ་ཊ་གི་བོད་མི་གནས་སྡོད་ཀྱི་ས་ཆ། ས་ཆ་སྔོན་མ་ལྟ་རྒྱུ་དེ་ད་གཞན་པ་གིས་ཉོས་ཚར་ཤག་ཟེར། དངོས་གནས་བྱས་ན་གྲོས་ཚོགས་ཚད་ལྡན་ཅིག་ཡིན་ན་བཀའ་ཤག་འཕོ་འགྱུར་བཏང་ཡག་གི་གནས་སྟངས་རེད་དེ། གྲོས་ཚོགས་ལ་དབུ་སྐོར་ཞུས་བཞག་པ་དེ་འདྲའི་གནས་སྟངས་གང་ཡང་ཆགས་ཀྱི་མེད། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་ཆ་ལ་ཡ། ཨ་རི་མི་ནི་སོ་ཊ་གི་བོད་མི་གནས་སྡོད་ཀྱི་ས་ཆ་དེའི་གནས་བབ་གནས་སྟངས་ག་འདྲ་ཆགས་ཡོད་རེད་ཞུ་ཡ་གཅིག་ད་དེ་སྔ་གི་གྲོས་ཚོགས་ནང་ལ་ཞུས་པ་གཞིར་བཟུང་རེད། འདི་སྐབས་ལ་ད་གྲོས་ཚོགས་ནས་ད་ལྟ་བོད་གྲོང་ལས་གཞི་འདི་གི་ཆེད་དུ་བུན་གཡར་བཏང་ཡག་གི་ཨ་ནི་དངུལ་འབོར་གཅིག་བཀའ་འཁྲོལ་ཐོབ་པ་དང་། དེ་ནང་བཞིན་འདི་གི་རྗེས་ལ་ཡ་བཀའ་ཤག་གི་ནང་ལ་ཡ་ཨ་ནི་གྲོས་བསྡུར་ལྷུག་པོ་བྱུང་སོང་། འདི་སྐབས་ལ་ད་བྱེད་སྟངས་བྱེད་ལུགས་ཀྱི་ཐོག་ལ་འདི་ནང་བཞིན་གྱི་ཨ་རི་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཨ་ནི་འགན་འཁྱེར་ཕྱོགས་ཀྱི་ཐོག་ལ། དཔེར་ན་ད་ལྟ་ཨ་རིའི་ད་ལྟ་འདི་ཡོད་རེད་བ། ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་TCDF ད་ལྟ་དེ་གི་ཐེབས་རྩ་གི་བརྒྱུད་ནས་ད་ཐེབས་རྩ་འདི་ཕྱི་སྲིད་ལས་ཁུངས་ཀྱི་དེབ་སྐྱེལ་བྱས་པ་ཅིག་ཡིན་དུས་སྒང་ལ་འདི་གི་བརྒྱུད་ནས་ཨ་ནི་དེ་འདྲས་ཀྱི་བུན་གཡར་བྱེད་ཡས་ཀྱི་ཨ་ནི་ཁྲིམས་མཐུན་གྱི་ཆ་ནས་ལམ་ལུགས་ཀྱི་ཆ་ནས་འདི་ཚོ་ཅིག་དེ་འདྲས་འདི་སྒང་ལ་གཟིགས་ཞིབ་གནང་དགོས་ཀྱི་ཡོད་པ། འདི་ནང་བཞིན་ད་ལྟ་སྔོན་མ་ད་ལྟ་འདི་ལས་གཞི་འདི་གི་ཐོག་ལ་མི་ཚང་ཕལ་ཆེར་300ཞིག་ཡིན་པ་ཡོད། དེ་འདྲས་ཀྱི་ད་དོ་སྣང་དང་ཨ་ནི་ཅིག་དབྱིངས་ཡོད་པ་དེ་འདྲས་ཅིག་གསུངས་ཡོད་རེད། དེ་ཡིན་དུས་སྒང་ལ་དེ་མི་ཚང་300དེ་ཚོ་ལ་འབྲེལ་གཏུག་བྱས་ནས་ཨ་ནི་ད་ལྟ་ཡིན་ན་ཡང་ད་འདི་ངས་འདི་ཞུ་བར་ད་འདི་དངོས་ཀྱི་དུས་ཚོད་དེ་ལ་རེད། ད་ལྟ་ཡིན་པ་ཡིན་ན་ཡང་ད་ཁོ་རང་ཚོ་གི་སྔོན་མ་དོན་དབྱིངས་ཡོད་པ་ནང་བཞིན་ད་ལྟ་གནས་ཀྱི་འདུག་པས་རེད་བ། ཨ་ནི་འདི་ནང་བཞིན་ཨ་ནི་ད་ལྟ་སྤྱི་བཏང་ནས་ཚོགས་མི་ནང་ལོགས་ལ་ཨ་ནི་ཅིག་གསང་པོ་བྱེད་དགོས་ཡ་དང་ཨ་ནི་གྲོས་བསྡུར་དེ་ཚོ་ལྷུག་པོ་དགོས་ཡ་དང་། དེ་འདྲས་ཁ་ཤས་ཅིག་ཆ་རྐྱེན་དང་ཨ་ནི་ལམ་སྟོན་ཅིག་བཀའ་ཤག་ནས་ཕེབས་པ་བྱུང་ཡོད་རེད། ཨ་ནི་འདི་ང་ཚོ་ཨ་རི་དོན་གཅོད་ལ་ཕུལ་ཡོད་རེད། ཨ་ནི་འདི་ཕེབས་མ་ཐག་ཨ་ནི་ད་ལྟ་ཕལ་ཆེར་ཟླ་བ་གཅིག་གཉིས་རྗེས་ལ་ཡིན་ན། དེ་འདྲའི་སྐབས་ལ་ཨ་ནི་ཨ་རི་དོན་གཅོད་ལས་ཁུངས་ནས་ང་ཚོ་ལ་སྙན་ཐོ་འདྲ་བོ་ཅིག་འབྱོར་སོང་། ཨ་ནི་འདི་སྐབས་ལ་ག་རེ་གསུང་གི་འདུག་ཟེར་ནས་ཞུས་པ་ཡིན་ན། ད་ཁོང་ཚོ་གི་འདི་གི་དུས་ཡུན་རིང་དེ་ལ་མི་ཚང་300ཡོད་པ་ནས་160ལྷག་ཞིག་ལ་ཁོང་ཚོ་གི་འབྲེལ་བ་བྱུང་སོང་། ཨ་ནི་ཁོང་ཚོ་ལ་ད་སྔོན་མ་ཁོ་རང་ཚོ་འདོད་པ་ཡོད་པ་ནང་བཞིན་ད་ལྟ་དེ་འདྲ་ཡོད་དམ་མེད་ཟེར་ནས་ཨ་ནི་བཀའ་འདྲི་ཞུས་པའི་སྐབས་ལ། ཨ་ནི་མི་ཚང་གཅིག་གིས་ད་འདོད་པ་ད་ག་ལ་བར་ཏིས་ཅིག་བསམ་བློ་འགྱུར་བ་འགྲོ་བ་གི་གནས་སྟངས་མ་གཏོགས་ད་ལྟ་ཁོ་རང་ཚོ་འདི་སྐབས་ཀྱི་བྲིས་པ་མི་ཚང་160ལྷག་ཅིག་ཡོད་པ་དེ་གཞན་པ་ཆ་ཚང་གི་སྔོན་མ་ཡོད་པ་ནང་བཞིན་གྱི་ཁོ་རང་ཚོ་ད་ལྟའི་དེ་ལ་ཡང་མོས་མཐུན་དང་ཨ་ནི་ཅིག་འདོད་པ་ཡོད་པ་དེ་གནས་བསྡད་ཡོད་ཞེས་ནས་དེ་འདྲས་གསུངས་ཤག་ཨ་ནི་འདི་དང་མཉམ་དུ་འདི་སྐབས་ལ་ཕལ་ཆེར་བོད་རིགས་ཚོགས་པའི་གི་ཚོགས་ཆེན་ཅིག་ཚོགས་འགྲོ་འགྲོ་ཅིག་བྱེད་ཀྱི་ཡོད་པ་དང་། ཨ་ནི་དེ་འདྲ་ཡོང་དུས་འདི་སྐབས་ལ་གྲོས་བསྡུར་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་ཅིག་གསུངས་ཤག་ཨ་ནི་འདི་ནང་བཞིན་ང་ཚོ་བཀའ་ཤག་གི་ལམ་སྟོན་ཕེབས་པ་ནང་བཞིན་ཨ་ནི་ད་ལྟ་བོད་རིགས་ཚོགས་པ་རྒྱུན་ལས་ནང་ཁུལ་ལ་གསང་པོ་བྱེད་དགོས་ཡ་དང་དེ་ཚོ་སྒང་ལ་ལམ་སྟོན་ཕུལ་ཡོད་ཟེར་ནས་དེ་གསུངས་ཤག་ཡིན་ན་འདི་སྐབས་ལ་གྲོས་བསྡུར་བྱེད་ཀྱི་ཡིན་ཟེར་ནས་གསུངས་འདུག་ཨ་ནི་འདི་སྐབས་ལ་སྙན་ཐོ་འདི་གི་ནང་ལ་སྙན་ཐོ་ཞུ་དགོས་རེད་པས། ད་འདི་གི་ཡིག་ལན་འདི་གི་ནང་ལ་ཨ་ནི་སྔོན་མ་ད་ལྟ་འདི་སྐབས་ལ་ས་ཆ་ཅིག་ལྟ་ཡོད་རེད། ཨ་ནི་ས་ཆ་སྔོན་མ་ལྟ་རྒྱུ་འདི་ད་གཞན་པ་ལ་ཨ་ནི་གཞན་པ་གིས་ཉོས་ཚར་ཤག་ཨ་ནི་འདི་ཡིན་དུས་ས་ཆ་འདི་འདི་སྐབས་ལ་ད་ལྟ་བཞིན་པ་ཡིན་ཟེར་ནས་འདི་གསུངས་ཤག་ད་འདི་ཟླ་བ་ཁ་ཤས་སྔོན་གྱི་ཨ་ནི་ང་ཚོ་ལ་དོན་གཅོད་ལས་ཁུངས་ནས་ཡིག་འབྲེལ་བྱུང་བ་གི་གནས་ཚུལ་དང་གནད་དོན་འདི་ཆགས་བསྡད་ཡོད། ཨ་ནི་ད་ལྟའི་ཆ་ལ་གནས་ཚུལ་གསར་པ་དེ་འདྲ་གལ་པོ་ཅིག་ད་ལྟ་འབྱོར་མ་སོང་། ཨ་ནི་དེ་ཡིན་དུས་གནས་ལུགས་གནས་སྟངས་འདི་ཡི་ད་ངས་ཧ་གོ་བ་འདི་དེ། ཨ་རི་གི་བོད་གྲོང་སྐོར་ལ་ཆ་བཞག་པ་ཡིན་ན་སྐབས་དེ་དུས་སོ་སོ་དམངས་གཙོ་རྩིས་ཁྲ་ཚོགས་ཆུང་གི་ནང་ལ་ཡོད་ལ་དེ་དུས་མཐོང་སོང་། མཐོང་པ་ནང་བཞིན་གྲོས་ཚོགས་འདིའི་ནང་ལོགས་ལ་གཅོག་ཆའི་གྲོས་ཆོད་ཅིག་འཁྱེར་བ་ཡིན། ཡིན་ན་ཡང་གྲོས་ཚོགས་འདིའི་ཐོག་ནས་དེ་ལ་རྒྱབ་སྐྱོར་བྱས་བྱས་བཀའ་འཁྲོལ་གནང་ཡོད་རེད། བཀའ་འཁྲོལ་དེ་མ་གནང་ཐབས་མེད་འདྲ་བོ་ཆགས་ཡོད་རེད། ག་ལབ་ན་སྐབས་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་དཔེ་དེ་བཀའ་མོལ་ཤུགས་ཆེན་པོ་ཅིག་ག་རེ་གནང་ཡོད་རེད་ལབ་ན། ད་འདི་བོད་གྲོང་འདི་ཞེ་དྲག་གི་གལ་ཆེན་པོ་ཡིན། ང་ཚོ་ལོ་མང་པོ་ལ་དཀའ་ལས་བརྒྱབ་ཚར་རྒྱུ་ཡིན། ད་དེ་རིང་འདི་ནས་བཀའ་འཁྲོལ་མ་ཐོབ་པ་ཡིན་ན་རྗེས་མ་འདི། རྗེས་མ་འདི་འདྲའི་གོ་སྐབས་འདི་ཁག་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་གྲ་སྒྲིག་ཨང་གསར་ཡིན། གྲོས་ཚོགས་ཀྱིས་གལ་སྲིད་བཀའ་འཁྲོལ་མ་གནང་པ་ཡིན་ན། ད་མ་འོངས་པ་དེ་འདྲའི་འདྲ་བའི་གི་ད་དཔེ་དུ་ང་ཚོ་བོད་དོན་གྱི་ཐོག་ལ་ད་ལས་གཞི་ཆེན་པོ་ཅིག་བཀག་རྐྱེན་བྱེད་མཁན་འདྲ་བོ་དང་གྲོས་ཚོགས་ཡིན་མདོག་མདོག་གི་བཀའ་མོལ་ཅིག་གནང་བྱས་ནས་མཐའ་མ་དེ་གྲོས་ཚོགས་འཐུས་མི་སེམས་པ་ཆུང་ཆུང་མང་པོ་ཅིག་གིས་དེ་ལ་རྒྱབ་སྐྱོར་བྱས་བྱས་མཐའ་མ་བཀའ་འཁྲོལ་ཐོབ་པ་རེད། ད་ བཀའ་འཁྲོལ་ཐོབ་པའི་གནས་སྟངས་འདིའི་ཐོག་ནས་ག་རེ་ཆགས་འདུག་དངོས་ཡོད་གནས་ཚུལ། དཔལ་ལྡན་སྲིད་སྐྱོང་གིས་གྲོས་ཚོགས་ལ་དབུ་སྐོར་བཏང་བའི་གནས་སྟངས་ཆགས་འདུག་དཔལ་ལྡན་སྲིད་སྐྱོང་གིས་གྲོས་ཚོགས་ལ་དབུ་སྐོར་བཏང་བ་ཡིན་ན་ད་ག་རེ་བྱེད་ཡ་ཡོད་རེད། དངོས་གནས་བྱས་ན་གྲོས་ཚོགས་ཚད་ལྡན་ཅིག་ཡིན་ན་བཀའ་ཤག་འཕོ་འགྱུར་བཏང་ཡག་གི་གནས་སྟངས་རེད་དེ། ཡིན་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ད་ད་ལྟ་སྙིགས་མ་ལྔ་བདོ་བའི་དུས་ཚོད་ཆགས་བསྡད་ཡོད་རེད་བ། བདེན་པ་ལ་བཤད་ས་མེད་པ་དང་བདེན་རྫུན་གཉིས་ཀྱི་ནང་ནས་རྫུན་མ་ལ་རྒྱལ་ཁ་ཐོབ་དེའི་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་ད་ང་ཚོ་གྲོས་ཚོགས་འཕོ་འགྱུར་བཏང་གི་འགྲོ་བ་ཡིན་ན། ད་འདི་མགོ་མ་ན་ཉེ་ཚོད་ཆགས་ཀྱི་རེད་བ། རེད་དེ་ཡིན་ན་ཡང་སྐབས་དེ་དུས། བཀའ་ཤག་གི་དངོས་གནས་དྲང་གནས་གྲ་སྒྲིག་ཨང་གསལ་དཔེ་ཆ་སྤྲད་ཆོག་ཆོག་ས་ཆ་ལྟ་བསྡད་ཡོད་པའི་གནས་སྟངས་ཅིག་སོང་བྱས་ནས་ང་ཚོ་དེ་ནས་བཀའ་འཁྲོལ་ཐོབ་པ་རེད། ད་དེ་རིང་འདི་ནང་ལ་བཀའ་འཁྲོལ་མི་འདུག་ཨ། ད་ག་རེ་ཆགས་པ་རེད། ལྷག་པར་དུ་ས་གནས་ས་ཐོག་ལ་འགྲོ་མྱོང་བཀུར་འོས་སྤྱི་འཐུས་ས་གནས་ས་ཐོག་ལ་འགྲོ་མྱོང་འཆར་གཞི་དེ་ཚོ་ཞེ་པོ་ཡག་པོ་འདུག་གསུང་མཁན་བྱུང་སོང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ངའི་ངོས་ནས་དེ་སྔོན་གྱི་ཨ་ནི་དོགས་འདྲི་གཅིག་ལ་ཡང་ཨ་ནི་གསལ་བཤད་དེ་ཞུས་ཟིན་པ་ཡིན། ད་དེ་ཡིན་དུས་གང་ད་ད་ལྟ་ང་ཚོ་གསོལ་ཇ་བར་གསེང་སྐབས་ལ་ཡང་ཨ་ནི་བཀའ་བསྡུར་ཅིག་བྱུང་སོང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་གསལ་བཤད་གནང་ཡ་བྱས་སོང་ཞེས་དེ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་ཤག་གིས་གྲོས་ཚོགས་དབུ་སྐོར་བཏང་གནང་བ་དང་། དེའི་རྒྱུ་མཚན་ལ་བརྟེན་ནས་འཕོ་འགྱུར་བཏང་དགོས་པའི་གནས་སྟངས་སྐོར་ཅིག་གསུངས་པ་འདྲ། ད་འདི་སོ་སོའི་གི་དགོངས་པ་རེད། གནད་དོན་འདི་ད་ལྟ་མི་ནི་སོ་ཊ་གི་བོད་པའི་གཞིས་ཆགས་ཅིག་བཙུགས་ཐུབ་པ་ཡིན་ན་དེའི་ཆེད་དུ་ཨ་ནི་བཀའ་ཤག་གི་འདོད་བློ་ཆ་ཚང་ཅིག་ཁེངས་པ་བྱུང་བ་ཡིན་ན་ཨ་ནི་ཨ་རིའི་ཌོ་ལར་ས་ཡ་4་ཅིག་སྔ་འདོན་བྱེད་ཡག་གི་དང་འབྲེལ་བའི་གནས་ཚུལ་ཐོག་ནས་རེད། ན་ནིང་གྲོས་ཚོགས་སྐབས་ལ་བཀའ་འཁྲོལ་ཞུས་པ་རེད། བཀའ་འཁྲོལ་ཞུ་དུས་ཙམ་པ་འདིའི་སྐོར་ལ་ཡང་གླེང་སློང་མང་པོ་བྱུང་ཡོད་རེད། ད་འདིའི་བརྒྱུད་རིམ་ཚང་མ་ཅིག་ཡང་བསྐྱར་ཞུ་དགོས་ཡག་གི་གནས་སྟངས་གང་ཡང་མཐོང་མི་འདུག་དེའི་རྗེས་སུ་ག་རེ་ག་རེ་གནང་ཡོད་མེད་ཚོ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ནས་ད་ལྟ་གྲོས་ཚོགས་ལ་སྙན་སེང་ཞུས་ཟིན་ཟིན་རེད། དེ་ཡིན་དུས་ཙམ་པ་བསྐྱར་ལྡབ་བྱེད་དགོས་ཡ་གལ་མི་འདུག་དེ་ཡིན་ནའི་འདི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གསུང་གྲུབ་པའི་རྗེས་ལ་བཀུར་འོས་སྤྱི་འཐུས་གཅིག་ཡང་བསྐྱར་དེ་གསུངས་པའི་སོང་ཙང་བཀའ་ཤག་ངོས་ནས་ལན་གཅིག་རྒྱབ་དགོས་ཀྱི་ཡོད་རེད། འདི་གསལ་པོ་བཟོ་དགོས་ཀྱི་ཡོད་རེད། ཨ་ནི་ཉེས་པ་འདུག་མི་འདུག་གྲོས་ཚོགས་འཐུས་མི་རྣམ་པ་ཚོ་དགོངས་པ་བཞེས་ཡ་རེད། དེ་ཡིན་དུས་ད་གྲོས་ཚོགས་ནས་བཀའ་འཁྲོལ་བྱུང་བ་ནས་བྱས་ནས་གྲོས་ཚོགས་སྐབས་ལ་སྙན་སེང་ཞུས་པ་ནང་བཞིན་བྱས་ནས་དཀའ་རྙོག་མེད་པ་ཅིག་ང་ཚོར་གདེང་ཚོད་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ས་ཡ་4་ཕར་གཡར་བ་ཡིན་ན་ས་ཡ་4་ཚུར་ལོག་ཐུབ་ཡ་གི་གདེང་ཚོད་དེ་དགོས་ཀྱི་ཡོད་རེད། དེའི་གདེང་ཚོད་དེ་མ་སླེབས་ཀྱི་བར་དུ་བཀའ་ཤག་གི་ཡིན་པ་ཡིན་ནའི་གཡར་གི་མ་རེད་ད་ཟེར་ནས་དེ་དུས་གྲོས་ཚོགས་ལ་ཞུས་ཡོད། ད་ལྟ་ཡིན་ནའི་གྲོས་ཚོགས་ལ་ད་ག་རང་ཞུ་གི་ཡོད་མ་རེད་ཅིག་གི་དེར་འགྱུར་བ་གང་ཡང་མེད། བྱས་ཙང་ཉེ་བའི་ཆར་ལ་ཡང་དེའི་སྐོར་ལ་གནས་སྟངས་ག་རེ་བྱུང་ཡོད་མེད་ཞུ་མཁན་ཞིག་བྱུང་མ་སོང་སྟེ། ཡིན་ནའི་གྲོས་ཚོགས་ནས་བཀའ་འཁྲོལ་ཐོན་པ་ནས་བྱས་ནས་ཨ་ནི་ས་གནས་རང་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོའི་གི་ནང་ལོགས་ལ་གནད་དོན་གཉིས་ཤིག་བྱུང་བ་རེད་བ། གཅིག་དེ་ཕྱི་གསལ་ནང་གསལ་མི་འདུག་ཟེར་ཡ་དེ་དང་། གཉིས་དེ་བོད་རིགས་ཚོགས་པ་ལ་ཡང་འགན་དེ་ཙམ་མི་འདུག་ཟེར་ཡ་དེ་གཉིས་གནད་དོན་དེ་ཁྱེད་རང་ཚོ་ནང་ཁུལ་ལ་སེལ་ཤོག་ཟེར་ལབ་ནས་བཀའ་ཤག་གིས་ལམ་སྟོན་ཕུལ་ཡོད་རེད། དོན་གཅོད་བརྒྱུད་ནས། དེ་མ་གཏོགས་གཅིག་གི་བོད་རིགས་ཚོགས་པའི་གི་ལས་དོན་ནང་ལོགས་ལ་ཡང་ཐེ་བྱུས་བྱེད་ཡ་དབང་ཚད་དེ་དོན་གཅོད་ལ་ཡོད་མ་རེད། དོན་གཅོད་དེ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཆགས་ཀྱི་ཡོད་རེད། ཕྱི་དྲིལ་ལས་ཁུངས་དེ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ཁྱབ་ཁོངས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡང་འདི་ལ་ཐེ་བྱུས་བྱེད་ཡ་གི་དབང་ཚད་དེ་ཡོད་མ་རེད། བྱས་ཙང་རྒྱུན་ལས་འཕོ་འགྱུར་ཕྱིན་པ་དང་ཨ་ནི་དེའི་བར་དེ་ལ་ད་གནས་ཚུལ་གཅིག་ག་རེ་ཆགས་པ་རེད་ཟེར་ན་ས་ཆ་དེ་ཤོར་བ་རེད། སྔས་མ་དམིགས་འཛུགས་བྱས་བཞག་པའི་ས་ཆ་དེ་སྐབས་དེ་དུས་ཞུ་ཡ་དེ་ད་ག་རང་རེད། བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་གྲོས་ཚོགས་ནང་གསུང་ཡ་དེ་ལ་ཡ་སྐབས་དེ་དུས་ཙམ་པ་བཀའ་འཁྲོལ་མ་ཐོན་པ་ཡིན་ན། ཨ་ནི་ས་ཆ་དེ་ཤོར་འགྲོ་གི་ཡོད་པའི་གི་གནས་སྟངས་ཅིག་ཛ་དྲག་པོ་ཞེ་པོ་ཅིག་བཤད་པ་དང་། ད་དེ་ལྟར་མ་ཡིན་པའི་གི་གནས་སྟངས་ཟེར་བ་དེ་དེ་འདྲ་མ་རེད་ཟེར་ནས་ཞུ་ཡ་དེ་ག་རེ་ཟེར་ན་ལྷིང་འཇགས་ཡོང་ཡ་དེ་དང་དེའི་སྔོན་ལ་འགན་འཁུར་ཡ་དེ་ག་དེ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་རང་གི་འགན་འཁྱེར་བྱས་གཙང་མ་ཅིག་ཆགས་པ་ཡིན་ན་ཨ་ནི་འགྲོ་དགོས་ཀྱི་ཡོད་རེད། དེའི་བར་དེ་ལ་ས་ཆ་དེ་ཤོར་ཕྱིན་པ་རེད། ད་ས་ཆ་དེ་གི་ཆ་ཤས་གཅིག་བཙོང་ཚར་འདུག་ད་ཆ་ཚང་མ་རག་ན་ང་ཚོ་ལ་གོ་ཆོད་ཀྱི་ཡོད་མ་རེད། ད་ང་ཚོ་ལ་ལན་རག་ཡ་དེ་དེའི་རྗེས་ལ་ཡ་ད་སྔས་མའི་གི་ས་ཆ་དེ་ལས་ཆེ་ཞིག་སྔས་མ་དེ་ཨེ་ཀར་80་ཞིག་ཡོད་རེད། དེ་ལས་ཆེ་ཞིག་ཨེ་ཀར་100་ལྷག་ཞིག་ཡོད་ས་ས་ཆ་འཐབ་རྩོད་བྱེད་བསྡད་ཀྱི་ཡོད། ཨ་ནི་སྔས་མ་གི་གལ་སྲིད་དེ་འདྲའི་ལས་གཞི་ཅིག་བྱུང་བ་ཡིན་ན་དེའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན་ཟེར་མཁན་གྱི་ཐོབ་ཐང་དེ་གའི་ཚང་མ་ལོ་ད་གིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་སྙན་སེང་ཞུས་པ་ད་ག་རང་རེད། དེ་ད་ལྟ་མུ་མཐུད་གནས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་འཛིན་སྐྱོང་ངོས་ནས་ད་ལོ་ལོ་གི་སྔོན་རྩིས་རྫོགས་འགྲོ་གི་ཡོད་རེད། བཀའ་འཁྲོལ་དེ་རྫོགས་འགྲོ་གི་ཡོད་རེད། ད་ལོ་རྗེས་མ་གལ་སྲིད་ཁོ་རང་ཚོ་དེ་འདྲའི་མཐུན་རྐྱེན་ཅིག་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་འཛིན་སྐྱོང་ལ་ཡིན་པ་ཡིན་ནའི་ཡིད་ཆེས་རྙེད་པ་ཞིག་བཟོ་ཐུབ་དགོས་ཀྱི་ཡོད་རེད། གྲོས་ཚོགས་ལ་སྙན་སེང་ཞུས་ནས་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་ན་མ་གཏོགས་ཅིག་གི་ཡང་བསྐྱར་གཡར་ཡག་གི་ལམ་ཁ་དེ་ཡོད་མ་རེད། འོ་དེ་དེ་འདྲ་ཅིག་གི་གནས་སྟངས་ཤིག་སྒང་སླེབས་བསྡད་ཡོད། གྲོས་ཚོགས་ལ་དབུ་སྐོར་ཞུས་བཞག་པ་དེ་འདྲའི་གནས་སྟངས་གང་ཡང་ཆགས་ཀྱི་མེད། ལས་དོན་བྱེད་ཕྱོགས་དང་འབྲེལ་ནས་འགྲོ་སྟངས་འདྲ་པོ་དེ་འདུག་འདུག་འདུག་བྱས་ནས་བྱུང་བ་རེད་ཟེར་ནས་ནི་གྲོས་ཚོགས་ལ་སྙན་སེང་ཞུས་པ་ཡིན་ན་གསལ་པོ་ཆགས་པའི་གི་རེ་བ་ཞུ་གི་ཡོད།